ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་བཤད་གསར་བ། དྲ་ལམ་གྱི་བོད་འབྲེལ་གླེང་གཞི་དང་གནས་ཚུལ་བཅས་ངོ་སྤྲོད་ཞུ་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ནི་ལོ་ཤས་ཀྱི་གོང་ནས་ཨ་རིའི་གཞུང་ལ་ཁྲིམས་མཐུན་དེབ་སྐྱེལ་ཞུས་ཏེ། བོད་ཀྱི་ཆོས་ལུགས་ཆོས་བརྒྱུད་ཁག་གི་བར་དུ་མཐུན་ལམ་སྲ་བརྟན་གཏོང་བའི་ཕྱིར་དུ་བཙུགས་པ་ཞིག་རེད་ལ། ཁོ་ཚོས་རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་དྲ་ཚིགས་ཤིག་ཡོད་པ་འདི་ངོ་སྤྲོད་ཞུ་གི་ཡིན། དྲ་ཚིགས་འདིའི་ནང་དུ་ལོ་རྒྱུས་དང་སྐད་ཡིག་སློབ་གསོ། བཅར་འདྲི། ཚོགས་འདུ། ཐུགས་སྨོན་སོགས་སྡེ་ཚན་སྣ་མང་ཡོད་པ་ལས། བོད་ཀྱི་བླ་ཆེན་ཁག་གི་བཀའ་ཡིག་ཕེབས་དོན་ལྟར། རྒྱ་གར་དུ་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་ཡན་ལག་གསར་འཛུགས་ཀྱིས་རིས་མེད་མདོ་སྔགས་ཟུང་གི་ལྟ་གྲུབ་དང་འབྲེལ་བའི་བགྲོ་གླེང་འཚོགས་བཞིན་པའི་སྐོར་གྱི་གནས་ཚུལ་དང་བརྙན་འཕྲིན། ཡང་ཆོས་ལུགས་ཆོས་བརྒྱུད་རིས་སུ་མ་ཆད་པ་གི་མཁས་པ་རྣམས་ཀྱིས་རིས་མེད་དང་འབྲེལ་བའི་རྩོམ་ཡིག་ཟུར་འདོན་བཀོད་པ། ཕྱི་ལོ་2020ལོ་ནས་བཟུང་ཐའེ་ཝན་དང་ཡུ་རོབ་ཁུལ་དུ་ཡང་རིས་མེད་ཚོགས་པ་འདིའི་ཡན་ལག་འགའ་གསར་འཛུགས་གནང་འཆར་ཡོད་པ་སོགས་ཀྱང་འཁོད་འདུག། སྤྱིར་བཏང་བོད་ཀྱི་དྲ་རྒྱའི་ཁོར་ཡུག་ཏུ་སྐད་ཡིག་སྣ་མང་གི་ནང་དྲ་ཚིགས་གསར་བ་དང་ཟིན་ཐོ་སྤེལ་མཁན་མང་པོ་ཅིག་ཡོད་ན་ཡང་། ལོ་ཤས་རེ་སོང་བའི་རྗེས་སུ་ཕྱི་ནང་གི་རྒྱུ་རྐྱེན་དུ་མས་དྲ་ཚིགས་སྒོ་རྒྱག་པ་དང་ཟིན་ཐོ་སྤེལ་མཚམས་བཞག་མཁན་མང་པོ་ཡོད། ཡིན་ན་ཡང་Angry Tibetan Girl་ཞེས་པ་ཞིག་གིས་འདས་པའི་ལོ་ངོ་8ལྷག་གི་རིང་ལ་བོད་ཀྱི་སྤྱི་ཚོགས་སུ་བྱུང་བཞིན་པ་གི་གནད་དོན་ཆེ་འབྲིང་ཆུང་གསུམ་གྱི་སྐོར་ལ་བསམ་ཚུལ་ཟིན་ཐོ་སྤེལ་གྱི་འདུག། ཨ་མེ་རི་ཀའི་Tumblr་ཞེས་པའི་ཟིན་ཐོ་སྤེལ་ས་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་གྱི་རྣམ་པའི་ཟིན་ཐོའི་དྲ་ཚིགས་འདི་རུ་Angry Tibetan Girl་ཡིས་བོད་ཀྱི་སྤྱི་ཚོགས་ཀྱི་ནང་གི་གནད་དོན་དང་གླེང་གཞི་སོགས་ཀྱི་ཐད་ལ་ཟིན་ཐོ་རྒྱུན་ཆད་མེད་པར་སྤེལ་བཞིན་འདུག། ད་ལྟའི་ཆར་ཟིན་ཐོ་འདིའི་བདག་པོ་སུ་ཡིན་པ་སོགས་ཀྱི་ཐད་ནས་ཕྱིར་བསྒྲགས་བྱུང་མེད་ན་ཡང་། བོད་ཀྱི་བུ་མོ་འདི་ཡིས་ཅི་ཞིག་འབྲི་བཞིན་པ་གི་བརྗོད་དོན་ལ་ཡག་བཙོག་ཅི་ལྟར་རུང་། བསམ་བློ་གཏོང་ཕྱོགས་ཤིག་གི་ངོས་ནས་བསམ་ཚུལ་རྣོ་ངར་ལྡན་པ་མུ་མཐུད་ནས་སྤེལ་བཞིན་འདུག་ལ། ཟིན་ཐོ་འདི་ནི་འདས་པའི་ལོ་ངོ་8ལྷག་གི་རིང་ལ་བོད་པའི་དྲ་ལམ་གྱི་ཟིན་ཐོ་འཁྲུག་ཆ་དོད་ཤོས་ཀྱི་གྲས་དང་མཇུག་སྐྱོང་བཞིན་པ་གི་གྲས་ཤིག་རེད་འདུག། བོད་ཀྱི་བརྩམས་སྒྲུང་རྩོམ་པ་པོ་ཞིག་གིས་བརྩམས་གནང་བའི་The Tibetan Suitcase་འམ་བོད་ཀྱི་འགྲུལ་སྒམ་ཞེས་པ་གི་བརྩམས་སྒྲུང་དེ་ལོ་ཁ་ཤས་ཀྱི་གོང་ནས་དྲ་ལམ་དུ་ཕྱིར་བསྒྲགས་བྱས་ཟིན་ན་ཡང་། ཉེ་ཆར་དངོས་སུ་དཔེ་དེབ་པར་སྐྲུན་གྱི་ཐོག་ནས་འགྲེམས་སྤེལ་བྱས་སོང་། བཙན་བྱོལ་དུ་སྐྱེས་པའི་བོད་ཀྱི་གསར་འགོད་པ་དང་རྩོམ་པ་པོ་ཚེ་རིང་རྣམ་རྒྱལ་ལགས་ཀྱིས་The Tibetan Suitcase་ཞེས་པ་དེ་ཕྱི་ལོ་2013ལོར་བྲིས་ཟིན་ན་ཡང་། ཕྱི་ནང་གི་རྒྱུ་རྐྱེན་དུ་མས་ཉེ་ཆར་བར་དུ་པར་སྐྲུན་ལེགས་འགྲུབ་བྱུང་མི་འདུག། ཡིན་ན་ཡང་ད་ལྟ་པར་སྐྲུན་འགྲེམས་སྤེལ་བྱས་ཟིན་པ་མ་ཟད། མི་རིང་བར་དྲ་ལམ་དུ་གློག་རྡུལ་འཕྲུལ་དེབ་ཀྱི་རྣམ་པས་ཚོང་འགྲེམས་བྱ་འཆར་འདུག། ཁོང་གི་བརྩམས་སྒྲུང་འདི་ནི་གཙོ་བོ་བཙན་བྱོལ་གྱི་མི་རབས་གསར་བ་གི་ལས་དབང་དང་འབྲེལ་བ་ཞིག་ཡིན་པ་བཤད་ཀྱི་འདུག། ལོ་རེའི་སྤྱི་ཟླ་11གི་ཚེས་15གི་ཉིན་མོ་ནི་རྒྱལ་སྤྱིའི་བཙོན་འོག་གི་རྩོམ་པ་པོའི་ཉིན་མོ་ཡིན་པ་ལྟར་དུ། བཙན་བྱོལ་དུ་ཡིན་ན་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཉིས་ཀྱིས་བཙོན་འོག་གི་བོད་ཀྱི་རྩོམ་པ་པོ་ཚོར་རྗེས་དྲན་ཚོགས་ཡོད་པ་གི་འདྲ་པར་སོགས་དྲ་ལམ་དུ་མཐོང་རྒྱུ་འདུག། པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱིས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་རྒྱལ་སྤྱིའི་རྩོམ་པ་པོའི་ཉིན་མོ་སྲུང་བརྩི་བྱས་ཤིང་། ཡང་བོད་ཀྱི་93ལས་འགུལ་ཚོགས་པས་བཙོན་འོག་གི་བོད་ཀྱི་རྩོམ་པ་པོ་ཚོར་རྗེས་དྲན་ཞུ་བའི་ཆེད་དུ། ནགས་ཁྲོད་དུ་མེ་ཕུང་བསྐོར་ཏེ་སྙན་ངག་གི་མཚན་ཚོགས་ཤིག་ཚོགས་ཡོད། དེར་མཉམ་ཞུགས་པ་ཚོས་བོད་ནང་གི་བཙོན་འོག་ཏུ་ཡོད་པའི་བོད་ཀྱི་རྩོམ་པ་པོ་ཚོ་ལ་གདུང་སེམས་མཉམ་སྐྱེད་དང་། ཡང་སྙན་ངག་གྱེར་འདོན་བྱས་ཡོད་པ་སོགས་མཐོང་རྒྱུ་འདུག། ལོ་ཤས་གོང་དུ་བོད་ཀྱི་རྩོམ་པ་པོ་ཐེའུ་རང་ལགས་བཙོན་གྲོལ་ཐོབ་པའི་རྗེས་སུ་ཁོང་ཉིད་བཙོན་ཁང་དུ་བཞུགས་པའི་གནས་སྟངས་དང་། ང་ལ་དགྲ་བོ་མེད་ཅེས་པ་གི་བསམ་བློ་ལ་འབྲེལ་བའི་དྲི་བ་དྲིས་ལན་ཞིག་ཡོད་པ་དེ། རི་མཐོ་ས་གཙང་ཞེས་པ་གི་དྲ་ཚིགས་སུ་དབྱིན་ཡིག་ཏུ་བསྒྱུར་ཏེ་འགྲེམས་སྤེལ་བྱས་འདུག། བོད་ནང་གི་འཕྲིན་སྟེགས་ཤིག་ཏུ་ཕྱི་ལོ་2017ལོའི་ཕྱི་ཟླ་6པ་གི་ནང་དུ་རྩོམ་པ་པོ་ཐེའུ་རང་ལགས་ལ་བཅར་འདྲིའི་ལེ་ཚན། ང་ལ་དགྲ་བོ་མེད། ང་རང་ཉིད་ཀྱི་བསམ་པའི་རྗེས་སུ་འབྲངས་ཡོད་ཅེས་པ་དེ་ཉེ་ཆར་བཙན་བྱོལ་གྱི་རྩོམ་པ་པོ་ཕུ་ཆུང་བསོད་ནམས་ལགས་ཀྱིས་དབྱིན་ཡིག་ནང་བསྒྱུར་འདུག་ལ། བོད་ཀྱི་ན་གཞོན་བསམ་བློ་བ་ཞིག་གི་ལྟ་བ་དང་ལངས་ཕྱོགས་འདི་དག་དབྱིན་ཡིག་གི་ནང་ཀློག་འདོད་མཁན་ཡོད་ཚེ། རྣམ་པ་ཚོའི་གཤམ་དུ་ཤར་བཞིན་པ་གི་དྲ་ཚིགས་ཁ་བྱང་ངམ་ཡང་ན་High Peaks Pure Earth་ཟེར་བ་གི་དྲ་ཚིགས་འདི་ནས་ཀློག་ཐུབ་ཀྱི་འདུག། ད་སྐབས་བོད་ཀྱི་དྲ་ལམ་དུ་ཤེས་བྱ་སྣ་མང་གི་ཐོག་ལ་བོད་སྐད་ཀྱི་བརྙན་པར་ཟིན་ཐོ་སྤེལ་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་ལས། ཡུ་ཊུབ་བརྒྱུད་ལམ་དུ་བསོད་ནམས་ཟླ་བ་ཞེས་པ་གི་གློག་ཀླད་དང་ཁ་པར་ལ་འབྲེལ་བ་གི་བོད་སྐད་ཀྱི་སློབ་ཁྲིད་གནང་མཁན་ཞིག་འདུག། ཁོང་གིས་བརྡ་འཕྲིན་ཤེས་བྱ་ཧ་ཅང་མང་པོ་ཞིག་བོད་སྐད་ཀྱི་ལམ་ནས་སློབ་ཁྲིད་གནང་བཞིན་པ་མཐོང་རྒྱུ་འདུག། ལྷན་རྒྱས་བཀྲ་ཤིས་བདེ་ལེགས། བསྐྱར་དུ་དེ་རིང་ཡང་ང་ཚོས་དེ་ལ་ཡ་ཨ་ནི་PowerPoint་བེད་སྤྱོད་བཏང་བྱས་ཡ་དེབ་ཀྱི་དཔེ་སྟོན་དང་དེ་ནས་ཞིག་གི་དེབ་ཀྱི་འགྲེམས་སྟོན་བྱས་པའི་རྣམ་པ་གི་བཟོ་སྟངས་འདྲ་ཞིག་ཨིན་ཇི་ནང་ལ་ཡ་Mock-up་ལབ་དང་Book Mock-up། འོ་འདི་བཟོ་སྟངས་འདྲ་ཞིག་སྟོན་ཡ་ཡིན། ཡང་བསོད་ནམས་ཟླ་བ.com་ཟེར་བ་ཞིག་ཡོད་པའི་དྲ་ཚིགས་ཤིག་ཀྱང་ཡོད་པ་དང་། འདིའི་ནང་དུ་ཡང་གློག་ཀླད་ཤེས་བྱ་དང་འབྲེལ་བའི་ཟིན་ཐོ་སྣ་མང་ཞིག་འདུག། ལྷག་པར་དུ་Photopea་ཞེས་པ་གི་པར་སྒྲིག་བཟོ་བྱེད་ས་གི་དྲ་ཚིགས་ནང་གི་ཡོ་ཆས་རྣམས་བོད་ཡིག་ནང་བསྒྱུར་འདུག། Photopea.com་ཞེས་པའི་དྲ་ཚིགས་ཤིག་ཡོད་པ་འདི་སྒོ་ཕྱེས་པ་ན། འདི་ནི་པར་སོགས་སྒྲིག་བཟོ་བྱེད་བྱེད་ཀྱི་མཉེན་ཆས་ལྟར་ཕབ་ལེན་བྱ་མི་དགོས་པར་ཁ་ཐུག་དྲ་ཚིགས་ནང་རིན་པ་མི་དགོས་པ་གི་ཐོག་ནས་སྒྲིག་བཟོ་བྱ་ཐུབ་ཀྱི་འདུག། འདིའི་ནང་དུ་More་ཞེས་པའི་བརྡ་རྟགས་འདིའི་ནང་ནས་སྐད་ཡིག་གི་ཁྲོད་བོད་ཡིག་བདམས་པ་ཡིན་ན། པར་སྒྲིག་བཟོའི་མཉེན་ཆས་དྲ་ཚིགས་འདིའི་ཡོ་བྱད་དང་བྱེད་ནུས་སོགས་བོད་ཡིག་གི་ནང་ཤར་ཡོང་གི་འདུག། པར་ཅི་ཞིག་བཟོ་འདོད་ཡོད་ན་དེའི་འབྲེལ་ཐག་གང་རུང་ནས་ཕབ་ལེན་བྱས་པའི་རྗེས་སུ་པར་དང་དེབ་ཀྱི་རྒྱབ་ཤ་ལ་སོགས་པ་བཟོ་ཐུབ་ཀྱི་འདུག། དྲ་སྣང་གི་བོད་ཀྱི་བསོད་ནམས་ཟླ་བ་ཞེས་པའི་བརྒྱུད་ལམ་འདི་དག་གི་བདག་པོ་ལ་འབྲེལ་བ་བྱེད་པའི་སྐབས་ཁོང་གིས་ Photopea ཞེས་པ་གི་དྲ་ལམ་པར་བཟོའི་ལག་རྩལ་འདིའི་ནང་དུ་བོད་ཡིག་ཇི་ལྟར་བཅུག་མིན་སོགས་ཀྱི་སྐོར་ནས་དྲ་སྣང་གི་བོད་ལ་ངོ་སྤྲོད་འདི་ལྟར་གནང་སོང་། Evan Kriski ལབ་མི་ཞིག་འདུག་ཁོ་རང་རང་གི་ཨ་ནི་བཟོ་རྒྱུ་འདྲ་ཅིག་རེད་ཤག་དེ་Photopea ལབ་དེ། ཡང་Photoshop གི་གཅིག་པ་གཅིག་རྐྱང་ཅིག་ཁོ་རང་གི་ད་clone ལབ་ད་དབྱིན་ཇི་ནང་clone ཡང་ད་གཅིག་པ་གཅིག་རྐྱང་འདྲ་ཅིག་འདྲ་བོ་འདྲ་རྐྱང་ཅིག་ནི་free སྒང་བཟོ་རྒྱུ་འདྲ་ཞིག་རེད་ཤག Photoshop དང་གཅིག་པ་གཅིག་རྐྱང་འདྲ་ཞིག་འདུག་དེ་སྒང་དེ་ཚོད་ལྟ་བྱེད་དུས་ཙམ་པ་ཡ་ཨ་ནི་Photoshop དང་གཅིག་པ་གཅིག་རྐྱང་བྱས་ལས་ཀ་ཡ་དཔེ་ཡག་པོ་བྱེད་ཐུབ་ཀྱི་འདུག་ཨ་ནི་དེ་སྒང་སྐབས་དེ་དུས་ཙམ་པ་བོད་ཡིག་མི་འདུག་དེ་ནས་ཞིག་བོད་ཡིག་བརྒྱབ་པ་ཡིན་ནའི་བོད་ཡིག་ཡག་པོ་སླེབས་མི་འདུག་ཨ་ནི་དེ་ད་དྲ་ཚིགས་ཁོ་རང་བདག་པོ་བྱོས་ར། ད་ལྟ་photopea.com ལབ་ཀྱི་ཁོ་རང་དྲ་ཚིགས་དེ་བཟོ་མཁན་ཁོ་རང་ལ་ཡ་འདུག་བྱས་ཨི་མེལ་བཏང་ཡིན་པ། འདི་འདྲ་ཅིག་འདུག་ནང་ལོགས་ལ་ཡ་དཔེ་ཡག་པོ་འདུག་འདི་སྒང་དེ་ང་ཚོའི་བོད་ཡིག་དེ་དེ་ཅིག་བླུག་ཐུབ་ཀྱི་ཡོད་ན། དེ་ནང་བཞིན་བོད་ཡིག་ཡག་པོ་རྒྱབ་ཐུབ་ཀྱི་མི་འདུག་དེ་ནང་བཞིན་གྱི་ད་interface ལབ་ར་གང་གི་ད་ང་ཚོ་གི་མནན་ཡག་འདྲ་བོ་དང་བདམ་ཡག་དེ་ག་ཆ་ཚང་དབྱིན་ཇི་ནང་འདུག་ཨ། འདི་ང་ཚོ་བོད་ཡིག་ནང་ལ་ཡ་བཟོ་འདོད་འདུག་ནི་བོད་ཡིག་ནང་ལ་ཡ་ང་བསྒྱུར་འདོད་འདུག་འདི་ང་ཚོ་གི་བོད་ཡིག་ཅིག་གི་བླུག་རོགས་བྱེད་ཟེར་ཁོ་རང་ཕར་འབྲེལ་བ་བྱས་ཡིན་པ། ཨ་ནི་ཁོ་རང་གི་ལམ་སང་དེ་ཁ་སང་ང་ཚོ་བོད་པའི་གནད་དོན་དང་དེ་བཞིན་བོད་པའི་སྐོར་དེ་ཁོ་རང་དཔེ་ཡག་པོ་ཧ་གོ་འདུག་ལམ་སང་ཁོ་རང་གི་ཡིན་དེ་ཡིན་ལབ་བྱས་ལམ་སང་བོད་ཡིག་བསྒྱུར་ཡག་གི་ད་ང་ཚོ་platform ལབ་ར། བོད་སྐད་གསར་པ་ཅིག་བླུག་ཡག་ལ་ས་ཆ་བཟོ་དགོས་འདུག་དེ་ས་ཆ་བཟོས། དེ་ནས་ལམ་སང་ངས་མགྱོགས་པོ་མགྱོགས་པོ་ཕལ་ཆེར་བདུན་ཕྲག་གཅིག་དུས་ཚོད་གཅིག་ཡུག་གཅིག་ལ་བཏང་རྗེས་འདུག་བྱས་མགྱོགས་པོ་མགྱོགས་པོ་བོད་ཡིག་ནང་བསྒྱུར། འདུག་བྱས་རྗེས་ནི་བོད་ཡིག་གི་མཉེན་ཆས་འདི་ག་རེ་photopea.com ལབ་ཀྱི་དྲ་ཚིགས་འདི་སྒང་ལ་ཡ་བོད་ཡིག་འདུག་བྱས་ཐོག་མ་ཐོག་མ་འདུག་བྱས་སླེབས་ཐུབ་སོང་། བསོད་ནམས་ཟླ་བ་ལགས་ནི་འདས་པའི་ལོ་ངོ་10འི་རིང་ལ་གློག་ཀླད་ཤེས་བྱ་གི་ཟིན་ཐོ་སྤེལ་མཁན་ཞིག་རེད་ལ། ཁོང་ནི་ད་སྐབས་བོད་ཀྱི་དཔེ་མཛོད་ཁང་གི་དཔེ་དེབ་ཇུས་འགོད་པ་གི་ཕྱག་ལས་གནང་མཁན་ཞིག་རེད་འདུག་བསོད་ནམས་ཟླ་བ་ལགས་ཀྱིས་རྒྱུན་ལྡན་དྲ་ལམ་དུ་གློག་ཀླད་ཤེས་བྱའི་ཟིན་ཐོ་དང་བརྙན་ལམ་ནས་སློབ་ཁྲིད་བྱེད་སྟངས་སོགས་ཀྱང་དྲ་སྣང་གི་བོད་ལ་ངོ་སྤྲོད་འདི་ལྟར་གནང་སོང་། དྲ་ཚིགས་དེ་བ་ཡིན་ནའི་རེད། ད་ནང་བཞིན་གྱི་ཀམ་པུ་ཊར་ནང་ལས་ཀ་བྱེད་དུས་ཙམ་པ་ཡང་སོ་སོ་གི་ད་ཐབས་ཤེས་གསར་པ་འདྲ་བོ་དང་ཡང་བྱེད་སྟངས་ལས་སླ་བོ་འདྲ་བོ་ཅིག་ཚོ་ད་དབྱིངས་བྱས་བྱས་ད་ཧ་གོ་བྱས་ནི་ད་དེ་མི་ལ་ཡ་གཞན་པ་ལ་ཡ་སྟོན་བྱས་གཞན་པ་དེ་ཚོས་དེ་ཧ་གོ་ན་ཡག་པོ་འདུག་བསམ་བསམ་བྱས་ནི་ཨ་ནི་འདུག་ཅིག་སྤེལ་གྱི་ཡོད་ར། གཅིག་ཡང་ད་ལྟ་YouTube བཏང་ཡ་ད་དེ་ནང་བཞིན་གྱི་Facebook ནས་ངོ་ཤེས་མཁན་མང་པོ་ཅིག་གིས་འདུག་བྱས་ནི་དྲ་ཚིགས་སྐོར་ད་དེ་ནང་བཞིན་གྱི་ད་Office འདྲ་བོ་ད་དེ་ནང་བཞིན་གྱི་མཉེན་ཆས་འདྲ་མ་འདྲ་སྐོར་ལ་ཡང་སྐད་ཆ་དྲིས་ཀྱི་འདུག་མི་མང་པོ་ཅིག་གིས་སྐད་ཆ་དྲིས་དེ་སྐོར་ར། འདི་ཡིན་དུས་ཙམ་པ་ལྟད་མོ་ཅིག་བཟོ་ཐུབ་ན་ཁོ་ལྟད་མོ་གཅིག་གི་ཁར་མི་མང་པོ་ཅིག་ལ་ཡང་ནི་ལན་ཐེབས་འགྲོ་གི་འདུག་སྔོན་མ་སྐབས་དེ་ཡིན་ན་ད་ང་ཚོ་Office འདྲ་བོ་རྐྱང་རྐྱང་འདྲ་བོ་ཞིག་སྐད་ཆ་དྲིས་དུས་འདུག་ར། སྔོན་མ་སྐབས་དེ་ཡིན་པས་ན། ཕྱིས་སུ་ཡང་ཁ་ཐུག་སོང་ན་InDesign དང་དེ་ནང་བཞིན་Photoshop དང་དེ་ནང་བཞིན་གྱི་དེ་འདྲ་དེ་ལས་གནད་འགག་ཆེ་དེ་ག་ཟེར་ན་ཡ་design ག་འདྲ་བྱེད་དགོས་རེད། Design ནང་ལོགས་ལ་ཚོན་ཁྲ་དེ་ག་འདྲ་འགྲོ་རེད། ཚོན་ཁྲ་འགྲོ་སྟངས་ག་འདྲ་རེད། ཡིག་གཟུགས་ཆེ་ཆུང་ག་འདྲ་བྱ་དགོས་རེད། ང་ཚོ་གི་ཏག་ཏག་འགྲོ་དང་དངོས་གནས་ཕར་བཀར་བྱས་ཡ་དཔེ་ཏན་ཏན་འདྲ་ཅིག་ཁ་ད་design གི་རྣམ་པའི་ནང་ལ་ཡང་ཕར་ཤུགས་ཆེན་པོ་འགྲོ་གི་འདུག་དེ་ལས་བསམ་པ་ཡ་དེ་དྲི་བ་བསྐུར་སྟངས་ནས་དེ་ཚེ་བོད་པའི་གི་ཅིག་ད་ལྟ་གློག་ཀླད་ཀྱི་ཤེས་བྱ་བྱས་པ་ལ་དེ་ཡ་དེ་གནས་རིམ་དེ་མཐོར་འགྲོ་འདུག་བསམ་བསམ་འདྲ་ཞིག་འདུག་དེ་ནས་ཡང་ང་ཚོ་ཉན་པ་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་བརྙན་ཐུང་ལེ་ཚན་གྱི་ནང་སུག་འཇམ་དབྱངས་བློ་གྲོས་ཀྱིས་བརྩམས་ཤིང་གཞས་པ་ངག་བསྟན་གྱིས་དབྱངས་བརྩམས་པའི་ཨ་མྱེས་གེ་སར་ཞེས་པ་གི་གཞས་ཤིག་ཡོད་པ་འདིར་ང་ཚོས་མཉམ་དུ་ཉན། ང་ཨ་མྱེས་སྒམ་པོ་སོང་གི་ར། ངུར་སྨུག་པོ་གདོང་གི་མི་རྒྱུད་ལ། གོང་རྒྱལ་མཆོག་མི་ཡི་ཉི་མ་བཞིན་བཀོད་དཔའ་རྟགས་སུམ་ཅུ་དགྲ་ལ་འཁོར། ཨོ་ཧོ་ཧོ་ཧོ། གེ་སར་ཡ། དེ་ཡང་འཁོར་དཔུང་དམག་གོ་ཧྲག་འཛོམས་མོ། ངང་དཀར་རུ་བསྟན་པ་དག་རབ་ཟེ། དེ་སང་ཆེན་ནོར་དགྲ་འདུལ་རེ་ལགས་ཡ། ཡང་སོ་ལོ་མཆོད་དོ་བསམ་དོན་རེ་འགྲུབ་ཡ། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།